མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ནས་རྣམ་པ་ཚོའི་སྙན་ལམ་མི་རོ་རྩེ་སྒྲུང་སྒྲོག་འདོན་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། མི་རོ་རྩེ་སྒྲུང་ལས་ལེའུ་བདུན་པ། སོ་ནམ་པ་དང་རྒྱལ་པོ་གཏུམ་པོ། དེ་ནས་ཡང་བདེ་སྐྱིད་བཟང་བོས་ངལ་གསོ་ཙམ་ཡང་མ་བྱས་པར་དུར་ཁྲོད་དེར་སོང་ནས། སྔར་བཞིན་རོ་དངོས་གྲུབ་ཅན་དེ་ལྕི་བ་སྟོང་ཤོང་ནང་ལ་བཅུག་ཐག་པ་རྒྱ་ཁྲས་ཕྲ་བས་བསྡམས་ཏེ། རྒྱབ་ལ་ཁུར་ནས་དབུགས་སྟོད་ལ་འཚང་བཞིན་ཡོང་བ་ན། རོ་དངོས་གྲུབ་ཅན་དེས་ས་རུ་ལགས། ཁྱོད་དེ་ལྟར་དབུགས་འཚང་ནས་ཅི་བྱེད། སྤྲོ་སངས་པའི་གཏམ་ཞིག་བཤད་པས་ཉོན་ཅིག་ཅེས་སྒྲུང་ཞིག་བཤད་དོ། དང་པོ་ཙ་ན། ཡུལ་འབྲས་ཡུལ་ཟེར་བ་ཞིག་ཏུ། ཞིང་བ་དབུལ་བོ་ཞིག་ཡོད། ཁོས་འབད་འབད་དུང་དུང་བྱས་ནས་ཞིང་འདེབས་པ་དང་། གཞན་ལ་གླ་བྱེད་ཅིང་། ཞིང་བདག་གི་ཐང་ཀ་དང་རྒྱལ་པོའི་དཔྱ་ཁྲལ་ཤིན་ཏུ་ལྗིད་པས། དབུལ་ཞིང་ཕོངས་པར་གྱུར། ལོ་དེར་ཡུལ་དེར་ལོ་ངན་ཆེན་པོ་ཞིག་བྱུང་ན་ཡང་། རྒྱལ་པོའི་དཔྱ་ཁྲལ་སྔར་ལས་ལྗི་བ་དང་། ཞིང་བདག་གི་ཐང་ཀ་ཡང་མི་སྟེར་མི་རུང་། ཞིང་བ་དབུལ་བོས་དཔྱ་ཁྲལ་དང་ཐང་ཀ་འཇལ་མ་ནུས་སྟབས། རྒྱལ་པོས་ཁྱོད་ཀྱིས་དཔྱ་ཁྲལ་དང་ཐང་ཀ་འཇལ་མ་ནུས་ན། ཡུལ་འདིར་མ་འདུག་པར་གཞན་དུ་སོང་ཞིག་ཅེས་བཀའ་བབས་ནས་སྒོ་ལ་ཐེལ་བརྒྱབ། ཞིང་བ་དབུལ་བོ་དེ་ཡང་སྡོད་པའི་གནས་མེད་པར་ཡུལ་གཞན་ལ་འཁྱམ་དགོས་བྱུང་བ་རེད། རྒྱལ་པོས་སྒོ་ཐེལ་བརྒྱབ་པས། ཁོ་ལ་རྩམ་པ་པགས་ཁུག་གང་ཡང་མེད་སྟབས། སེམས་སྐྱོ་ཞིང་སྙིང་ན་བ་ཞིག་བྱུང་མོད། བྱ་ཐབས་མེད་པས། རང་གཅིག་པུ་གར་འགྲོ་གཏོལ་མེད་དུ་སོང་ངོ་། སོང་སོང་བའི་མཐར། ཐང་སྟོང་འཇག་སྐྱ་འཕྱོ་བ་ཞིག་ཏུ་སླེབས། ཁོ་བཀྲེས་སྐོམ་གྱིས་གདུང་ཞིང་ཚ་བས་གཟིར་སྟབས། ལུས་ཀྱི་སྟོབས་ཟད་པ་དང་མགོ་ཡུ་འཁོར་ཞིང་མིག་རབ་རིབ་ཏུ་འགྱུར། ཆད་ཆོད་དུ་འགྲོ་བཞིན་ཡོད་པར་ཐང་དེ་ན་རྟ་ཤི་བའི་རོ་ཞིག་ཡོད་པ་རྙེད། རྟའི་རོ་དེའི་ཤ་རྣམས་ཟགས་ནས་རུས་པ་ཙམ་ཞིག་ལུས་འདུག་ལ། ད་དུང་མགོ་ལ་ཤ་ཅུང་ཟད་ལུས་ཡོད་པས། རྒྱགས་ཀྱི་ཆེད་དུ་རྟ་མགོ་དེ་སྐེ་རགས་ལ་སྦྲེལ་ཏེ་ཁུར་ནས་སོང་བ་ན། ཐང་དཀྱིལ་ན་ཤིང་ཏཱ་ལའི་སྡོང་བོ་ཆེན་པོ་ཞིག་ཡོད་པ་དེའི་མགོར་འཛེགས་ནས་ཡལ་གའི་སྟེང་དུ་བསྡད། ཉི་མ་ནུབ་ནས་སྨིན་རུབ་པ་དང་། གནམ་ལ་སྤྲིན་ནག་འཁྲིགས་ནས་དྲག་ཆར་བབས་པ་དང་། འབྲུག་སྒྲ་ཡང་ལྡིར་ལྡིར་གྲགས་པས་འཇིགས་ཡེར་བ་ཞིག་བྱུང་། དེའི་མོད་ལ། ཐང་གཤམ་ནས་རྟ་ཁྲ་བོ་ཞོན་པ་མགོ་ལ་ཞྭ་ནག་པོ་གྱོན་པ་སྐོར་ཞིག་ཡོང་ནས། ཤིང་སྡོང་དེའི་རྩ་བར་འདུས་ནས་བཟའ་བཏུང་ལ་སྤྱོད་ཅིང་། ཧ་མི་གོ་བའི་སྐད་ཆ་ལྡབ་ལྡིབ་བཤད་ཀྱིན་འདུག་ཁོའི་བསམ་པར། འདི་ནི་འདྲེ་གདོན་གྱི་ཆོ་འཕྲུལ་ཐག་ཆོད་ཡིན། འདིར་ཡོང་མཁན་སུ་ཡོད་སྙམ་ནས་ཤིན་ཏུ་སྐྲག་ཅིང་། རྟ་མགོ་ལག་ནས་ཤོར་ཏེ་མར་ལྷུང་བ་དང་། འདྲེ་དེ་རྣམས་འུར་ལོང་ལོང་གིས་ཕྱོགས་ཕྱོགས་སུ་བྲོས་ནས་གར་སོང་ཆ་མེད་དུ་སོང་། ཕྱི་ཉིན་སྡོང་མགོ་ནས་མར་བབས་ཏེ་བལྟས་པ་ན། གསེར་ཕོར་ཆང་གིས་གང་བ་ཞིག་རྙེད། ཁོ་ཁ་སྐོམ་པས་ཆང་དེ་འཐུངས་ནས། ཤ་དང་རྩམ་པ་ཟ་འདོད་ཅིག་བྱུང་བར། གསེར་ཕོར་ནས་ཤ་དང་རྩམ་པ་གང་འདོད་དུ་བྱུང་བས། ཁོས་ཚིམ་པར་ཟོས་པས། ཁོའི་ལུས་ཤུགས་ཀྱང་ཇེ་ཆེར་སོང་། ཁོ་ཤིན་ཏུ་དགའ་ནས་ཕོར་བ་འདི་ནི་བདག་གི་ཅི་འདོད་འབྱུང་བའི་སྒྲོམ་བུ་ཡིན་ཞེས་ཨམ་ཕྲག་ལ་བཅུག་ནས་སོང་། དེ་ནས་ཁོ་བཀྲེས་སྐོམ་མྱོང་བར་མི་སྐྲག་མོད། འོན་ཀྱང་ཆོམ་རྐུན་ལ་ཤིན་ཏུ་སྐྲག་སྟེ། བདག་གི་ཅི་འདོད་འབྱུང་བའི་སྒྲོམ་བུ་འདི་ཆོམ་རྐུན་གྱིས་འཕྲོག་མི་ཡོང་ངམ་སྙམ། དེ་ལྟར་སྐྲག་བཞིན་སོང་བ་ན། ལམ་དུ་སྐོར་ཡུག་བཟུང་བའི་མི་ཞིག་དང་འཕྲད། ཐོག་མར་ཁོ་མི་དེ་ལ་སྐྲག་མོད། རིམ་གྱིས་ལབ་གླེང་བྱས་པས། མི་དེ་ཡང་ཁོ་དང་མཚུངས་པར་རྒྱལ་པོའི་དཔྱ་ཁྲལ་འཇལ་མ་ནུས་པར་འཁྱམ་པར་བྱས་པ་ཤེས་ཏེ། ཕན་ཚུན་ཤིན་ཏུ་སེམས་མཐུན་པ་བྱུང་། ཞིང་བ་དབུལ་བོས་སྨྲས་པ། རང་ཅག་གཉིས་ཉིན་མོ་དབེན་པར་སྦས་ནས་མཚན་འགྲོ་བྱས་ན་དགའ། ཆོམ་རྐུན་དང་ཐུག་ན་སྐྲག་པ་ལའང་ཟེར་བར། སྐོར་ཡུག་བཟུང་བའི་མི་དེ་ན་རེ། ཆོམ་རྐུན་ལ་སྐྲག་མི་དགོས། དགྲ་དང་འཕྲད་ན་ངའི་སྐོར་ཡུག་འདི་འཕངས་པ་ཙམ་གྱིས་དགྲའི་མགོ་ལ་དཀྲིས་ནས་གསོད་པར་བྱེད། ང་ཚོའི་ཡུལ་ལ་ལོ་ངན་བྱུང་བ་དང་། རྒྱལ་པོའི་དཔྱ་ཁྲལ་ཡང་ལྗི་བས། བཟའ་བཏུང་ལག་ཏུ་མི་ཡོང་བར་སྐྲག་རང་ཅག་ཉིན་མོ་སོང་ནས་བཟའ་བཏུང་ཞིག་ཐབས་བྱས་ནས་བཙལ་ན་ལེགས་ཟེར། ཁོས་སྨྲས་པ། བཟའ་བཏུང་སླ་མོ་ཡིན། ཁྱོད་ཀྱིས་ཅི་འདོད་ཟོས་པས་ཆོག་ཅེས་ཅི་འདོད་འབྱུང་བའི་སྒྲོམ་བུ་ལས་ཤ་མར་ཐུད་གསུམ་དང་རྩམ་པ་དང་ཆང་སོགས་གང་འདོད་དུ་བླངས་ནས་མི་དེ་ལ་བྱིན་པས། མི་དེ་ཤིན་ཏུ་དགའ་ནས་ཁོ་གཉིས་སྤུན་བསྒྲིགས། ཡང་སོང་བ་དང་། མི་ལྕགས་ཀྱི་ཐོ་བ་འཁུར་བ་ཞིག་དང་འཕྲད། ཁྱོད་གང་ལ་འགྲོ། ལྕགས་ཀྱི་ཐོ་བ་འདི་ཅི་ཡིན་དྲིས་པས། ང་བཟའ་བཏུང་ཞིག་འཚོལ་དུ་འགྲོ་བ་ཡིན། ལྕགས་ཀྱི་ཐོ་བ་འདི་ས་ལ་ལན་དགུ་བརྡུངས་ན་ལྕགས་མཁར་དགུ་ཐོག་ཡོང་ཟེར། ཁོས་ཅི་འདོད་འབྱུང་བའི་སྒྲོམ་བུ་ལས་བཟའ་བཏུང་སྣ་ཚོགས་བླངས་ནས་མི་དེ་ལ་བྱིན་པས། མི་དེ་ཡང་ཤིན་ཏུ་དགའ་ནས་སྤུན་བསྒྲིགས་ཏེ་ཆབས་ཅིག་སོང་བ་ན། ཡང་མི་ར་ལྤགས་ཁུར་བ་ཞིག་ལ་ཐུག། ཁྱོད་གང་ལ་འགྲོ་བ་ཡིན། ར་ལྤགས་འདི་ཅི་ཡིན་ཞེས་དྲིས་པར། ཡུལ་ལ་ལོ་ངན་བྱུང་སྟེ་ལྟོ་འཚོལ་དུ་འགྲོ་བ་ཡིན། ར་ལྤགས་འདི་སྤུགས་ན་ཆར་འབབ་ལ། བྲག་འདི་སྤུགས་ན་དྲག་ཆར་འབབ་ཡོང་ཟེར། ཁོས་དེ་ལ་ཡང་ཅི་འདོད་འབྱུང་བའི་སྒྲོམ་བུ་ལས་བཟའ་བཏུང་སྣ་ཚོགས་བླངས་ནས་ཚིམ་པར་བྱས་པས། མི་དེ་ཡང་ཤིན་ཏུ་དགའ་ནས་ཁོ་རྣམས་སྤུན་བསྒྲིགས་ནས་ཆབས་ཅིག་འགྲོ་བར་ཁས་བླངས། ཁོ་བཞི་བོ་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྡུག་གི་སྤུན་བསྒྲིགས་པས་དཔའ་སེམས་ཇེ་ཆེར་སོང་བས། རྒྱལ་པོ་ངན་པ་དེ་ལ་ཡ་ལན་ཇི་ལྟར་བྱེད་པར་གྲོས་བྱས་ཏེ། ཞིང་བ་དབུལ་བོ་དེས་བཤད་པ་ལྟར། རྒྱལ་པོའི་ཕོ་བྲང་གི་ལྟག་སྒོར་ཕྱིན་ནས། ནམ་ཕྱེད་ཙམ་ལ་ལྕགས་ཀྱི་ཐོ་བ་དེ་ས་ལ་བརྡུངས་པས། ལན་རེ་བརྡུངས་པ་ན་ལྕགས་མཁར་རིམ་པ་རེ་བྱུང་། དེ་ལྟར་ལན་དགུ་བརྡུངས་པས་ལྕགས་མཁར་དགུ་ཐོག་གཅིག་བྱུང་། ཕྱི་ཉིན་ཉི་མ་ཤར་བ་དང་། རྒྱལ་པོའི་བློན་པོ་ཞིག་སྒོར་སོང་ནས་བལྟས་དུས། རྒྱལ་པོའི་ཕོ་བྲང་གི་ལྟག་ན་སྔར་མེད་པའི་ལྕགས་མཁར་དགུ་ཐོག་གཅིག་ཡོད་པ་མཐོང་བས་ཧ་ལས་སོང་། ཁོ་ལྕགས་མཁར་གྱི་སྒོར་སོང་ནས་ཞིབ་པར་བལྟས་པས། སྔར་གྱི་ཞིང་བ་དབུལ་བོ་དེ་ཡིན་པ་ངོ་ཤེས། མྱུར་དུ་སོང་ནས་རྒྱལ་པོ་ལ་ཞུས་པས། རྒྱལ་པོ་ཤིན་ཏུ་ཁྲོས་ཏེ། གཡོག་ལྟོ་བ་རྒྱགས་ན་རྗེས་ལ་འདྲེན་ཟེར་བ་བདེན་པར་འདུག། མྱུར་དུ་དམག་སོང་ནས་ཁང་བ་དེ་མེས་སྲེག་དགོས་ཞེས་བཀའ་བབས་པས། རྒྱལ་པོའི་དམག་རྣམས་ཀྱིས་སོལ་བ་མང་བོ་བསྐྱལ་ནས་ལྕགས་མཁར་གཡོགས་ཏེ་མེ་སྦར། སྦུབ་པ་ཆེན་པོ་བརྒྱབ་པས་མེ་ཆེན་པོ་འབར་བྱུང་། ཞིང་བ་དབུལ་བོས་མཁར་རྩེ་ནས་ར་ལྤགས་སྤྲུགས་པས་མེ་ལྕེ་རྣམས་ཞི་བར་གྱུར། རྒྱལ་པོས་དེ་མཐོང་ནས་ཤིན་ཏུ་སྐྲག་སྟེ། ལྕགས་ཀྱི་ཐོ་བ་དང་སྐམ་པའི་མཁར་བཤིག་དགོས་ཞེས་བཀའ་བབས་པས། དམག་རྣམས་ཀྱིས་ཐོ་བ་དང་སྐམ་པ་བཟུང་ནས་མཁར་བཤིག་པས། ཞིང་བ་དབུལ་བོས་ར་ལྤགས་དེ་དྲག་ཏུ་སྤྲུགས་པས་དྲག་ཆར་ཆེན་པོ་བབས་ནས་དམག་ཐམས་ཅད་ཆུས་ཁུར་སོང་། རྒྱལ་པོ་དེ་ཤིན་ཏུ་སྐྲག་སྟེ། མི་འདི་ཅིས་ཀྱང་མེད་པར་གཏོང་དགོས་སྙམ་ནས། བློན་པོ་རྣམས་དང་ལྷན་ཅིག་གོ་ཁྲབ་གྱོན་ཏེ་མདའ་གཞུ་བཟུང་ནས་ལྕགས་མཁར་བསྐོར་ཏེ། ཞིང་བ་དེ་ལ་མདའ་བརྒྱབ་པ་ན། ཞིང་བ་དབུལ་བོས་སྐོར་ཡུག་བཏང་བས། རྒྱལ་པོ་ངན་པ་འཁོར་དང་བཅས་པ་རེ་རེ་བཞིན་སྐོར་ཡུག་དེས་སྐེ་དཀྲིས་ནས་བསད་དོ། སྒྲུང་བཤད་ནས་མཚམས་དེར་སླེབས་ཚེ། བདེ་སྐྱིད་བཟང་བོས། ཞིང་བ་དབུལ་བོ་དེས་དགྲ་ལན་བྱས་པ་བཟང་། ཞེས་ཁ་ནས་གཏམ་ཤོར་བས། རོ་དངོས་གྲུབ་ཅན་དེ་ཕ་ལ་ཕ་ལ་ཞེས་སླར་དུར་ཁྲོད་དུ་འཕུར་སོང་ངོ་།